འཇམ་མགོན་ས་པཎ་གྱི་ཆེ་བའི་ཡོན་ཏན་1324། རྩོམ་པ་པོ་བདུད་ཕོ་དཔལ་ལྡན་རྒྱ་མཚོ། དང་པོ་འཇམ་པའི་དབྱངས་ཀྱི་སྤྲུལ་པར་ལུང་བསྟན་པ་གསུམ། གཅིག། སློབ་དཔོན་པདྨས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་མ་འོངས་པར་འཇམ་པའི་དབྱངས་ཀྱི་སྤྲུལ་པ་ས་སྐྱ་པཎ་ཆེན་གྱིས་ང་ཡི་ལྷ་ཁང་དཔལ་བསམ་ཡས་ལ་ཞིག་གསོ་གནང་ཞེས་སོགས་ལུང་བསྟན། གཉིས། ཇོ་བོ་རྗེས་ཁོང་གི་འཁོར་རྣམས་ལ་མི་རིང་བར་དཔལ་ས་སྐྱ་རུ་ས་པཎ་སོགས་འཇམ་དབྱངས་ཀྱི་སྤྲུལ་པ་བདུན་འབྱུང་ཞེས་ལུང་བསྟན། གསུམ། རྗེ་བཙུན་སྒྲོལ་མས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་འཇམ་པའི་དབྱངས་ཀྱི་སྤྲུལ་པ་ས་སྐྱ་པཎྜི་ཏ་ཧོར་ཡུལ་དུ་བྱོན་ན་བསྟན་འགྲོའི་དོན་རྒྱ་ཆེན་པོ་འབྱུང་ཞེས་ལུང་བསྟན། གཉིས་པ་སྐུ་ན་ཕྲ་བའི་དུས་ཀྱི་ཆོས་འཆད་པ་གསུམ། གཅིག། དགུང་ལོ་9་པར་སྒྲུབ་ཐབས་མཚོ་སྐྱེས་འཆད། གཉིས། དགུང་ལོ་11་པར་རྩ་རྒྱུད་བརྟག་གཉིས་དང་སངས་རྒྱས་མཉམ་སྦྱོར་འཆད། གསུམ། དགུང་ལོ་12་པར་རྡོ་རྗེ་གུར་དང་སིམ་བུ་ཏྲ་འཆད། གསུམ་པ་སྔོན་སྦྱངས་བག་ཆགས་སད་པའི་ཚུལ་གསུམ། གཅིག། བལྟམས་མ་ཐག་ནས་སེང་ཁྲི་དེའི་སྐད་སྨྲ། གཉིས། བལྟམས་ནས་བཀོག་ཐུབ་ཙམ་ན་ཕྱག་མཛུབ་ཀྱིས་ས་ལ་ཡི་གེ་ཨཱ་ལི་དང་ཀཱ་ལི། ནང་ག་ར་དང་ལཉྫའི་ཡི་གེ་བྲི་ཞིང་། དེ་ཡང་མི་འགོམ་པའི་ཕྱིར་ཕྱག་གིས་ཕྱི་བར་མཛད། གསུམ། དགུང་ལོ་18་པར་ས་སྐྱའི་ཨ་ཕྱི་འབུམ་པའི་དྲུང་དུ་སློབ་དཔོན་དབྱིག་གཉེན་ལས། ཆོས་མངོན་པ་མཛོད་གསན་པར་རྨིས། ཕྱི་ཉིན་མངོན་པ་མཛོད་ཀྱི་ཚིག་དོན་མ་ལུས་པ་ཐུགས་སུ་ཆུད། བཞི་བ་བོད་ཁ་བ་ཅན་ལ་བཞག་པའི་མཛད་རྗེས་ཆེན་པོ་གསུམ། གཅིག། ལྗོངས་འདིར་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་སྟེ། བཅུ་ཕྲག་རིག་པའི་གནས་ཀྱི་སྲོལ་གསར་དུ་བཏོད་པ། གཉིས། འགྲན་ཟླ་དང་བྲལ་བའི་ལུགས་གཉིས་ཀྱི་བསླབ་བྱ་ཡིག་ངག་གཉིས་ཀྱི་ཐོག་ནས་མང་དུ་གནང་བས་གངས་རིའི་ལྗོངས་འདིར་ཆོས་སྲིད་ཀྱི་ལམ་ཡངས་པོར་བྱས། གསུམ། ཧོར་ཆེན་པོས་གཡུལ་བཤམས་ཏེ། བོད་མདོ་དབུས་ཁམས་གསུམ་གྱི་སྐྱེ་འགྲོ་རྣམས་དམར་གསོད་བྱེད་ལ་ཉེ་བ་ན། སྐུ་སྲོག་ལ་མ་འཛེམས་པར་ཆེན་པོ་ཧོར་གྱི་ཡུལ་དུ་བྱོན་ནས་བཟློག་པར་མཛད། ལྔ་བ་སངས་རྒྱས་ཀྱི་བསྟན་པ་ལ་བཞག་པའི་མཛད་རྗེས་ཆེན་པོ་གསུམ། གཅིག། བོད་བརྒྱུད་ནང་བསྟན་གྱི་སློབ་གྲྭ་དང་པོ་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཉམས་ཉེས་སུ་གྱུར་པའི་ཚེ། ཕྱོགས་ཡོངས་ནས་སླར་གསོ་གནང་སྟེ་སྐུ་དྲིན་ཅན་གྱི་ཆོས་རྒྱལ་ལོ་པཎ་རྣམས་ཀྱི་ཐུགས་དགོངས་རྫོགས་པར་མཛད། གཉིས། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་བསྟན་བཅོས་མཛད་དེ་དཀར་པོ་ཆིག་ཐུབ་སོགས་ཆོས་ལུགས་མང་པོ་སུན་ཕྱུང་སྟེ། སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་ཉི་མ་ཤར་བ་བཞིན་མཛད། གསུམ། རྒྱལ་བའི་བསྟན་པ་ལ་རྒོལ་བའི་མུ་སྟེགས་འཕྲོག་བྱེད་དགའ་བོ་སོགས་སྨྲ་བ་ངན་པ་ཚར་བཅད་དེ་རྒྱལ་བའི་བསྟན་པ་སྲུང་བར་མཛད། དྲུག་པ་ཡོངས་གྲུབ་གྲུབ་རྟགས་ཆེན་པོ་གསུམ། གཅིག། ད་ལྟའི་ངོར་དགོན་ཡོད་སའི་བྲག་ངོས་སུ། ས་སྟེང་འདི་ན་ས་སྐྱ་པཎ་ཆེན་ལྔ་ཞེས་ཕྱག་མཛུབ་ཀྱིས་ཡི་གེ་བྲིས། གཉིས། ཧོར་གྱིས་ཁོང་ལ་མངོན་ཤེས་ཡོད་མེད་ཉམས་ཚོད་བྱེད་ཕྱིར་རྒྱལ་བའི་བཀའ་འགྱུར་གྱི་ཁྲིར་བཙུགས་པར། ཁོང་གིས་འབའ་འཛུར་མི་ཞེས་བརྗོད་ཀྱིན་སེ་འཁོར་མཛད་ནས་བཞུགས་པར། ཡི་གེ་གཅིག་ཀྱང་མ་ལུས་པ་ཤོག་གུ་སྟོང་པར་གྱུར། གསུམ། ཧོར་གྱིས་ཁོང་ལ་གྲུབ་རྟགས་ཡོད་མེད་ཉམས་ཚོད་ལེན་ཕྱིར་སྒྱུ་མའི་ཕོ་བྲང་ཞིག་ཕུལ་བར་ཁོང་གིས་རབ་གནས་མཛད་པས་སྒྱུ་མའི་ཕོ་བྲང་ཕྱིར་བསྡུ་རྒྱུ་མེད་པར་གྱུར། བདུན་པ་ཆེན་པོ་ཧོར་ལ་བཞག་པའི་མཛད་རྗེས་ཆེན་པོ་གསུམ། གཅིག། ཡོན་ཏན་ཀུན་གྱི་གཞི་མ་སོག་ཡིག་གསར་བཟོ་མཛད་པས་ཧོར་ཡུལ་མུན་པའི་གླིང་དེ་ཉིན་མོ་ལྟར་སྣང་བར་བྱས་ཏེ་ཆེན་པོ་ཧོར་གྱི་མིག་གཅིག་པུར་གྱུར། གཉིས། རྒྱལ་བློན་འབངས་དང་བཅས་པར་གང་ལ་གང་འདོད་ཀྱི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཏེ་དཀོན་མཆོག་གསུམ་གྱི་སྒྲ་མི་གྲགས་པའི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་གསལ་བར་མཛད། གསུམ། ལུགས་གཉིས་ཀྱི་བཀའ་སློབ་མཛད་དེ་མི་མང་པོ་སྡེབ་གསོད་བྱས་པ་དང་། ཐེག་པར་དཀའ་བའི་ཁྲལ་སོགས་མཚམས་བཅད་དེ་རྒྱ་བོད་ཀྱི་སྐྱེ་བོ་རྣམས་དགའ་བདེའི་དཔལ་ལ་རོལ། བརྒྱད་པ་ཁོང་གིས་མཛད་པའི་བསྟན་བཅོས་གཏེར་ཆེན་གསུམ། གཅིག། སྡེ་བདུན་མདོ་དང་བཅས་པའི་དོན་བསྡུས་ཤིང་གོ་སླ་ལ་ཚིག་གི་སྡེབ་ལེགས་པའི་ཚད་མ་རིགས་པའི་གཏེར། གཉིས། མཆོག་དམན་སུས་ཀྱང་གོ་སླ་ལ་ཚིག་རབ་ཏུ་སྙན་པའི་ལུགས་གཉིས་ཀྱི་སྤང་བླང་ཚང་ལ་མ་ནོར་བར་སྟོན་པའི་ལེགས་བཤད་རིན་པོ་ཆེའི་གཏེར། གསུམ། སྙན་ངག་དང་སྡེབ་སྦྱོར་སོགས་འབྲི་བ་ལ་མེད་ཐབས་མེད་ཅིང་། ལྗོངས་འདིར་སྔོན་ཆད་མེད་པའི་དོན་གཅིག་ལ་མིང་གི་རྣམ་གྲངས་སྟོན་པ་མངོན་བརྗོད་ཀྱི་བསྟན་བཅོས་ཚིག་གི་གཏེར། འཇམ་དབྱངས་བླ་མ་མྱ་ངན་ལས་འདས་ནས་ལོ་འཁོར་763་ལོན་པའི་རྗེས་དྲན་དུ་བདུད་པ་དཔལ་ལྡན་རྒྱ་མཚོས་བྲིས། ཨ་མདོ་གྲུ་ཆར་དུ་འབོད་པས་ཁྱེད་ཅག་གི་སྙན་ལམ་དུ་གྱེར་འདོན་བྱས།